བོད་འདི་ན་ཡིན་ན་ས་མཚམས་འདི་ན་རེད་དེ་ང་ཚོ་གང་ག་ངོ་ཤེས་པ་རེད་དེ་ལུང་པའི་མི་གང་ག་ས་མཚམས་ཀྱི་མི་གང་ག་དེ་ག་ན་འོ་འདི་ན་འདི་ལོ་གཅིག་ཏུ་བསྡད་རེད་དེ་དཀའ་ལས་བརྒྱབ་ནས་དཀའ་ལས་ཟེར་ན་ད་འདི་ན་བསྡད་དེ་སོ་སོ་ཡིན་ནི་མ་རེད་ཁེ་འོང་ཡི་ཅ་ལག་དེ་ཚོ་བཙོང་དེ་དེ་ནི་འབྲུ་རིགས་ཉོས་ཟ་དེ་ལས་ཀ་ཡོད་མ་རེད་ཚོང་ནི་ཡོད་མ་རེད་ཅི་གང་ཡོད་མ་རེད་དེ་རེད། དེ་འདི་ནས་དེ་ནི་བས་རྒྱལ་བ་རིན་པོ་ཆེ་གི་དེ་ནི་བས་བོད་རྒྱ་གར་ལ་དུས་འཁོར་དབང་ཆེན་གནང་དགོས་འདུག་དེ་ནི་བས་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་དགོས་འདུག་དེ་མ་བལ་ཡུལ་ལ་མར་བརྒྱུད་ནས་དེ་རྒྱ་གར་སླེབས་པ་རེད་རྡོ་རྗེ་གདན་བརྒྱུད་ནས། དོན་དུ་དེ་འདུག་ག་རེད་བ། ང་ཚོ་བོད་འཕྲོག་རེད་བ། རྒྱལ་བ་རིན་པོ་ཆེ་མི་ཡུལ་ལ་ཕེབས་ཆིབས་བསྒྱུར་གནང་དགོས་བྱུང་བ་རེད་བ། ཨ་ནི་ང་ཚོ་ཡོང་ཡོང་དེ་རྒྱལ་བ་རིན་པོ་ཆེ་ཞུ་བ་ལ་མ་ཡོང་ཨ་ནི་ང་ཚོ་རོགས་པ་དེ་གའི་ལུང་པའི་མི་ད་མང་ཤོས་མར་ཐོན་པ་རེད། ངའི་ལུང་པ་ལ་ང་ཚོ་རོགས་པ་ཁ་ཤས་མ་ཐོན་མེད། ཁ་ཤས་ཡར་བསྡད་བསྡད་རེད། འགའ་ཤས་ནི་སྤུ་གུ་མང་པོ་ཅིག་ཡོང་མ་ཐུབ་ཅིག་འགའ་ཤས་ནི་རྒན་འཁོགས་མང་པོ་ཅིག་ཡོང་མ་ཐུབ་ཅིག་ང་ཚོ་ཧྲག་ཧྲག་ཅིག་གི་གྲོང་པ་བཞི་ལས་མ་མཉམ་དུ་བསྡད་ཡིན་པ། ཨ་ནེ་དགོན་པའི་ནང་ལ་ཕག་ཐང་བཟོས་སྐུ་གང་ག་བཅག་ནས་ནི། རྡོ་བཅག་ཡོད་ར་རྡོ་བཅག་མིན་འགྲོ་ས་རྡོ་བཅག་ཡར་སློག་ནས་སྐུ་དེ་སྐུ་གང་ག་བཅག་ནས་རྩམ་པ་ཅོ་ར་བཟོས་ནས་ལྐོག་ལ་བཏིང་གི་འདུག་ཨ་ནི་ང་སེམས་པ་སྐྱོ་སོང་ར། ཨ་ནི་སྐུ་གི་སྤྱན་དང་སྐུ་གི་ཕྱག་མཛུབ་དང་སྐུ་གི་འདི་བྱས་དང་འདི་ཨམ་ཅོག་འདི་ཕྱག་མཛུབ་འདི་མང་པོ་མཐོང་སོང་བོད་ལ། ང་ཆུ་ལེན་ག་འགྲོ་ར་ང་འགྲོ་སྔ་པོ་སྔ་པོ་ལ་ལངས་གི་ཡོད་ང་བོད་ལ་ཡིན། ཨ་ནི་འོ་འདི་མཐོང་དེ་སེམས་པ་སྐྱོ་སོང་ར། དེ་ང་པ་ཕ་ཡི་རྒྱ་མིའི་བཙོན་ཁང་ལ་བཅུག་རེད། རྒྱ་མིའི་བཙོན་ཁང་ལ་བཅུག་ནས་ཨ་ནི་པ་ཕ་སེམས་པ་མ་བདེ་བ་ཆགས་རེད། ཨ་ནི་སེམས་པ་མ་བདེ་བ་ཡིན་ནའི་ང་དེ་གཅིག་པུ་ཞིག་ལོ་18་ནས་ཆེ་ཐོག་ཕ་ཡིན། ནི་ད་བོད་ལ་ཡར་དམག་རྒྱབ་ནས་ལྷ་ས་དམག་རྒྱབ་ལྷ་ས་ལྷ་ས་ཤོར་ནས་ལྷ་ས་ཤོར་ནས་ཨེ་ནི་ད་ལུང་པ་ནང་བསྡད་མ་བསྡད་ག་ལུང་པའི་སྒྲིག་རིམ་པས་ཞེན་འགྲོ་རེད་ད། ལོག་བྱས་ནས་ཨེ་ནི་སྐྱབས་མགོན་རིན་པོ་ཆེ་ཕེབས་བྱས་ལ་སྐྱབས་མགོན་རིན་པོ་ཆེ་ཡང་ཤུལ་ནང་དུ་ལྟ་དགོས་ད་ཡང་། ང་རང་ནི་འཐབ་རྩོད་མང་པོ་ཟེར་ཅིག་བྱས་པས་འཐབ་རྩོད་ཟེར་ནས་མ་གཞི་བཟོ་ཞིག་བྱུང་སྟེ་རྒྱལ་བ་རིན་པོ་ཆེའི་སྐུ་གདུང་ཚོ་མཇལ་ཡ་བྱུང་མེད་འགྲོ་ཞེས་འཐབ་རྩོད་བཏང་ནས་མང་པོ་མྱངས་པ་འདྲ་ཡིན། ཕ་ཡུལ་མ་གཏོགས་ཅིག་ང་ཚོ་ཡུལ་གྲོང་པ་ཁྱིམ་མཚེས་དེ་གའི་ད་མི་དེ་གའི་ཁྲ་ལམ་མེ་མཐོང་གི་འདུག་ཁང་པའི་དབྱིབས་དང་རི་དེ་གའི་རེད་བ། རི་ཡག་པོ་ཞིག་རེད་སྐྱིད་པོ། ལུང་པ་སྐྱིད་ཤོས་རེད། ལྷོ་ཁ་རྒྱ་ཆེ་ནས་ས་ལུང་པ་སྐྱིད་པའི་གྲས་རེད། གཞུང་རྒྱ་ཆེན་པོ། གནམ་གྲུའི་འབབ་ཐང་ནང་བཞིན་དེ་འདྲ་ཡར་མར་འགྲོ་དེ་དེ་འདྲའི་ས་ཆ་རྒྱ་ཆེན་པོ་ཡོད་རེད། ས་ཆ་ཡག་པོ་ཡོད་རེད། ཐོན་སྐྱེད་འཛོམས་པོ་ཡོད་རེད་ང་ཚོ་ལུང་པ་དེ། དཀའ་ངལ་དེ་འདྲ་བསྡད་སླེབས་སྒང་ལ་ང་ཚོ་ལ་ལས་ཀ་ནི་མེད། ཚོང་རྒྱག་ཡ་པེ་ཤ་ནི་མེད། དེ་དེ་བྱས་ནས་དཀའ་ངལ་འཕྲད་ཡོད་རེད། དེ་ཀུ་ལི་རྒྱབ་ནས་འདི་འདྲའི་རྒྱ་གར་གྱི་སྒོར་མོ་2དང་ཨ་ན་4་པེ་ཤ་སྒོར་མོ་2དང་པེ་ཤ་25ལ་ལས་ཀ་བྱས་ནས་འདི་འདྲའི་རྒྱ་གར་བསྡད། འབའ་གསུམ་ནང་མ་ས་ས་ལས་ཀ་བྱས་ནས་འདི་སླེབས་སྒང་ལ་དེ་དེ་ནས་གཞུག་ལ་དེ་ནི་པའི་སུ་ཊར་བཙོང་ཡ་དང་དེ་ནི་པའི་ཚོང་དེ་དེ་རྒྱབ་ནས་འདི་ཨ་བོ་ཅིག་ཆགས་པ་རེད། ད་རྒྱ་ལུང་པ་ལས་དེ་སེམས་པ་ད་སྐྱོ་སྡུག་ར། ཕ་མ་མེད་སྤུན་ཀྱག་གང་མེད་པ་ར། ཨ་ནི་སེམས་པ་ད་སྐྱོ་སྡུག་ད་མི་ལུང་པ་ལ་སྐྱོ་ད་དཔེ་སྐྱོ་སྡུག་ཀུ་ལི་རྒྱུག་དེ་འདྲས་ལ་འབའ་སོ་ནང་དེ་ནས་ཀུ་ལི་རྒྱུག་ཡའུ་ཀྲུའུ་ཆི་དང་དེ་ནས་ཀུ་ལི་རྒྱུག་ག་ས་ག་ལ་ཀུ་ལི་རྒྱུག་ར། དང་པོ་ང་ཚོ་དྷ་རམ་ས་ལ་ལེན། དྷ་རམ་ས་ལ་ལེན་སྤྱན་རས་གཟིགས་ཕོ་བྲང་རྙིང་པ་ལ་ཡོད་རེད། འོ་འདི་ག་ལ་སྐྱབས་མགོན་རིན་པོ་ཆེ་བཤུམ་པ་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་དུས་སྐབས་ལ་མི་མང་པོ་མི་འདུག་སྤྱན་རས་གཟིགས་བཤུམ་པ་གནང་གི་འདུག་སེམས་པ་ཡ་ཡོད་སྐྱོ་བོ་འདུག་ཨ་དེ་དུས་ག་ལ་ཅི་གང་ཡོད་མ་ར། ང་འདི་ནས་ཤིམ་ལ་ཀུ་ལི་རྒྱུག་ཀུ་ལི་རྒྱུག་རྒྱ་གར་སྐད་བལྟས་བལྟས་ད་གོ་སྦྱིན་པ་ང་ཚོ་ག་རེ་ཉོ་ན་མཛུ་གུ་བཙོག་བར་ད། ཚ་ལ་མཛུ་གུ་བཙོག་སེ་བན་ལ་མཛུ་གུ་བཙོག་རྒྱ་གར་སྐད་མི་ཤེས་ར། ཚང་མ་མཛུ་གུ་བཙོག་ཉོ་ར། སེམས་པ་སྐྱོ་བོ་དང་མི་ལུང་པ་ལ། དེ་ནས་སྤྱན་རས་གཟིགས་བཀའ་དྲིན་ལ་ག་ལེ་ག་ལེ་འོ་ཟེར། ནི་པའི་ས་ཆ་མ་སྤྲོད་པའི་དཀའ་ངལ། ཆུ་མ་སྤྲོད་པའི་དཀའ་ངལ། ཨ་ནི་ཅིག་ཟ་སྟངས་འཐུང་སྟངས་དེ་ཚོ་མ་ཤེས་པས་ནི་སྐད་མ་ཤེས་པ་དེ་ཁོ་ནི་བས་དེ་ཁོ་རང་ལོག་ག་རོགས་ད། སྐབས་དེ་དུས་ཨ་ནི་པའི་ཡར་གནམ་དེ་ངོ་ཤེས་པ་ནི་ས་དང་གནམ་ཟེར་ལོ་རྒྱུས་དོ་དེ་ཆགས་པ་རེད། ད་ཡར་ལོག་བསམ་བསམ་མ་རེད། འདི་བ་ལ་རྒྱ་གར་དང་བལ་ཡུལ་ལ་བསྡད་བསམ་བསམ་ཅག་གི་དྲན་ཡོད་མ་རེད། སོ་སོ་ལུང་པ་རེད་དྲན་དགོས་རེད། སོ་སོ་ག་ཡུལ་ག་ཚོད་འདུག་ན་སོ་སོ་ལུང་པ་རེད་དྲན་གི་རེད་བ། སོ་སོ་རང་ལུང་པ་སོ་སོ་རང་ཅིག་མ་ཡོང་པ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ཡར་ལོག་ཡོང་གི་རེད་ད་ཟེར། ཨ་ནི་ཁྱེད་རང་ཚོ་ཡག་པོ་བྱེད་དགོས་རེད་ཟེར། འཆམ་པོ་བྱེད་དགོས་རེད་ཟེར། ང་ཚོ་ལ་ནི་རང་བཙན་ཐོབ་ཡ་མི་འདུག་དེ་སྤུ་གུ་དེ་ཚོ་ལ་རང་བཙན་ཐོབ་ནས་བདེན་པའི་བོད་ལ་ལོག་ཡ་ཞིག་བྱུང་ན་བསམ་ནས་སེམས་པ་བདེ་སྐྱིད་ཀྱི་འདུག་ད། བོད་ལ་ཅིག་ལོག་ཡོང་ན་སོ་སོའི་ཕ་ཡུལ་ལ་སླེབས་ན་ཁོ་རང་ཚོ་འདྲིས་ཐུབ་ཀྱི་རེད་བ། ད་དེ་འདྲའི་བསམ་བློ་ཞིག་འཁོར་གྱི་འདུག། སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་པ་དང་དེ་ལས་ལྷག་ག་ད་ང་ཚོ་བོད་ལ་དཔེ་ཅིག་ཡོད་རེད། གསེར་གྱི་ཞུན་མ་ཁྱེར་ན་རག་གི་མ་རེད་ཟེར་རེད་བ། ད་དེ་ན་དེ་ལས་ལྷག་ང་ཚོ་ལམ་སྟོན་མཁན་རག་གི་མ་རེད། བྱས་ཙང་ལམ་ཁ་དེ་མ་འཛོལ་བ་ཅིག་རྣམ་པ་ཚང་མས་དེ་ཚོ་ལ་ཤར་བསྐྱོད་བྱེད་རོགས་གྱིས། མ་ཡིན་པ་ན་ད་ཡང་ཅིག་དེ་ཐུབ་ཡ་དེ་རིང་ཁ་སང་ཅིག་ཐབས་ཤེས་ཅིག་བྱེད་ཀྱི་ཡོད།